Welcome back to Deep Platform. Please subscribe. སོ་ད་དེ་ནས་དེ་རིང་ངས་འདི་ནས་ད་ད་གི་མཐུན་པ་སྤུན་བཞི་གི་ལོ་རྒྱུས་ཟིག་ད་བཤད་དགོ། དེ་དང་ན་མཐུན་པ་སྤུན་བཞི་འདི་ད་ག་རེ་ཟེར་དགོ་རེད་ཟེར་ན། ད་སྔན་ཆད་ད་གི་ཡུལ་ཀ་ཤུལ་ཟེར་གོ་ནོ། ད་ང་ཚོ་ཝཱ་ར་ཎ་སི་ཡང་ཟེར་གི་རེད། ད་རྒྱ་གར་གི་ས་ཆ་དེ་མོ་ཟིག་རེད། དེ་ནས་ད་གང་རེད་ཟེར་ན་ད་བྱ་ཤོག་པ་ཟིག་དེ་ནས་གང་རེད་ཟེར་ན་ད་སྤྲེའུ་ཟིག་དེ་ནས་རི་བོང་ཟིག་ཨ་ནི་གླང་ཆེན་ཟིག་བཞི་དེ་ད་ཡུལ་ཀ་ཤུལ་ཟེར་གོ་ནོ་འདི་ནགས་ནང་ནས་ད་མཉམ་དུ་འཛོམས་ནི་རེད། ད་མཉམ་དུ་འཛོམས་པའི་སྐབས་སུ་ཡིན་ན། དེ་ནས་ཤིང་ནེ་ཀྲོ་དྷ་ན་ཟེར་ད་སྡོང་བོ་ཆེན་པོ་ཟིག་ཡོད་ནི་རེད། དེ་ནས་ད་ཁུར་ཆོ་དེའི་རྩ་ལ་ད་མཉམ་དུ་འཛོམས་ནས། དེ་ནས་ད་ཁུར་ཆོ་གི་བཟོ་འདྲ་གྱི་ན། ད་ས་ཆ་འདི་བྱ་ཤོག་པ་གི་ཁོ་ས་ཆ་འདི་ཐོན་དུས་སྐབས་སུ། ད་གི་ཤིང་ནེ་ཀྲོ་དྷ་ན་འདིའི་སྡོང་བོ་འདི་ད་མེད་གི། དེའི་ས་བོན། ཁོ་དེའི་ས་བོན་འདི་ཚོ་ཁོ་ཟོས། དེ་ནས་ད་དེའི་ས་བོན་དེ་ལ་ཡང་དེའི་རྩ་ལ་ད་ཁོ་བྱ་གི་རྟུག་པ་ལ་སོགས་པ་འདི་འདྲའི་བཏང་ནས། དེ་ནས་ད་རིམ་གྱིས་རིམ་གྱིས་ད་ས་བོན་དེ་ཡར་ད་སྐྱེ་འགོ་ཚུགས་པ་རེད། དེ་ནས་རི་བོང་གི་ཁོ་ས་ཆ་འདི་ཐོན་ནས་སྐབས་སུ་ད་ཤིང་ནེ་ཀྲོ་དྷ་ན་འདིའི་སྡོང་བོ་འདི་ཨ་ནི་ཁོ་ཅིག་ལོ་མ་དང་དེ་ཚོ་ཁོ་རང་གི་ལུས་རྟེན། ཁོ་རང་གི་ལུས་རྟེན་འདི་མོ་ཟིག་སྐྱེ་ཡོད་གི། རི་བོང་གི་ད་གི་འདི་སྤྲེའུ་གི་ཁོ་ས་ཆ་འདི་ཐོན་ནས་སྐབས་སུ་ཨ་ནི་ད་གི་སྡོང་བོ་འདི་ད་ཡང་ཁོའི་ལུས་རྟེན་འདི་མོ་ཟིག་སྐྱེ་ཡོད་གི། དེ་ནས་གླང་པོ་ཆེ་དེ་ཨ་ནི་ག་རེ་ཟེར་གོ། ཁོ་ས་ཆ་འདི་ཐོན་ནས་སྐབས་སུ་ཨ་ནི་ད་སྡོང་བོ་འདི་རིང་ཐུང་དེ་ཁོ་རང་གི་ལུས་རྟེན་འདི་མོ་མཐོན་པོ་ཟིག་སྐྱེ་ཡོད་གི། དེ་ནས་ད་ཁུར་ཆོ་མཉམ་དུ་ད་སྐད་ཆ་བཤད་ནས། ད་འདི་ཐོག་དང་ད་ག་རེ་ཟེར་དགོས་རེད། དེ་ན་ད་འདི་བྱ་ཤོག་པ་འདི་ད་འདི་ཐོག་དང་ས་འདི་ད་ས་འཛིན་ལྟ་བུ་རེད། དེ་ན་ད་འདི་ད་ཧ་ཅང་གི་ད་ང་ཚོ་རྩ་ཆེན་པོ་བརྩིས་ནས་ད་གུས་བཀུར་བྱེད་དགོས་གི་དེ་ཟེར། དེ་ནས་ད་གང་རེད་ཟེར་ན། ད་གླང་པོ་ཆེ་གི་རྒྱབ་ལ་ཨ་ནི་སྤྲེའུ་ཞོན། སྤྲེའུ་གི་ཕྲག་པ་ལ་རི་བོང་བསྡད། རི་བོང་གི་ཕྲག་པ་ལ་ད་བྱ་ཤོག་པ་དེ་བསྡད་ནས། ད་ཁུར་ཆོས་རྒན་གཞོན་གོ་རིམ་ལྟར་དུ་ད་གུས་པ་ཡིན་ནས་གུས་ཞབས་ཡིན་ནས། དེ་ནས་གང་རེད་ཟེར་ན། ད་ཁུར་ཆོ་ཡར་མར་ན་འགྲོ་ན་ཡང་དེ་གས་བྱས་ནས་ད་ཁུར་ཆོ་གཅིག་གཅིག་ལ་འཆམ་པོ་མཐུན་པོ་ཡིན་ནས། ད་སྡོང་བོ་ར་དེའི་མགོ་ནས་ཡང་ཤིང་ཐོག་དེ་ཚོ་ཡིན་ན་ར་གླང་པོ་ཆེ་གི་ཤིང་ཐོག་དེ་བླངས་ནས་ད་ཡར་སྤྲེའུ་ལ་བྱིན། སྤྲེའུ་གི་རི་བོང་ལ་བྱིན། རི་བོང་གི་བྱ་ཤོག་པ་ལ་བྱིན། འོ་དེ་ཟིག་བྱས་ནས་ད་གཅིག་གཅིག་ལ་ད་ཧ་ཅང་གི་གུས་པ་ཡིན་ནས། གུས་ཞབས་ཆེན་པོའི་སྒོ་ནས་ད་མཐུན་པོ་ཡིན་ནས། གཅིག་གཅིག་ལ་བྱམས་བརྩེ་གི་སྒོ་ནས་ད་སྲོག་ཆགས་དེ་ཚོ་དེ་གས་འཚོ་བ་རེད་ཟེར། ནགས་གསེང་དེ་ནས། ད་ནི་ནགས་གསེང་དེ་ནས་འཚོ་ན་དེའི་སྐབས་སུ་ཡིན་གྱི་ན། ད་ནགས་དེའི་ནང་ནས་ད་ཅིག་མེ་ཏོག་སྣ་ཚོགས། ཡང་ན་ཅིག་ཤིང་ཐོག་དང་འབྲས་བུ་ད་འདི་མོ་ཕུན་སུམ་ཚོགས་པ། ད་ས་ཆ་གཞན་ན་མེད་ནི་དེ་མོ་ད་མང་བོ་ད་སྐྱེས་ད་བསྡད་ནི་རེད། ད་ལུང་བ་དེ་མདོ་དེ་ན་ང་ཚོ་རྒྱལ་པོ་ཞིག་ས་ཆ་དེའི་རྒྱལ་པོ་ཞིག་ཡོད་རེད། རྒྱལ་པོ་དེ་ཁོ་རང་གི་ལུང་བ་འདིའི་ནང་ན་འདི་མོ་ཕུན་སུམ་ཚོགས་པ་ཞིག་ཡོད་ནོ་འདི་ཨ་ནི་ཁོ་རང་གི་བསོད་ནམས་ཡིན་བསམ་མི་གདའ་བ་ནི་རེད། ཡིན་ན་ཡང་ཨ་ནི་ཁོའི་བསོད་ནམས་མ་རེད། རྒྱལ་པོ་དེའི་བསོད་ནམས་མ་རེད། སྲོག་ཆགས་བཞི་བོ་ད་དེ་ད་ཧ་ཅང་གི་ད་ཁོ་ཚོ་གཅིག་གཅིག་ལ་འཆམ་པོ་མཐུན་པོ་ཡིན་ནི། འོ་ད་ནོ་དེའི་གི་ཨ་ནི་ད་འབྲས་བུ་ད་བསོད་ནམས་དེ་རེད། ད་ཧན་ཅིག་གི་ད་ང་ཚོ་ནམ་རྒྱུན་སྲོག་ཆགས་བཞི་བོ་དེ་གཅིག་གཅིག་ལ་གུས་ཞབས་བྱས་ནས། འོ་གུས་བཀུར་གི་སྒོ་ནས་གནས་པ་དང་མཐུན་པོ་གི་སྒོ་ནས་གནས་པ། དེ་ནས་གང་རེད་ཟེར་ན་ཡང་ཁོང་ཚོ་ཡིན་གྱི་ན་ར་ཡང་ཁྲིམས། འོ་ཅིག་གཞན་གྱི་སྲོག་མི་གཅོད་པ་ལ་སོགས་པ། འོ་འདི་འདྲའི་གི་ཅིག་ཁོང་ཚོ་ཅིག་ཚུལ་ཁྲིམས་སྲུང་བ། དེ་གི་མཐུ་ལས་ད་རྗེས་མ་ཡིན་གྱི་ན་ར་སྲོག་ཆགས་བཞི་བོ་དེ་ཨ་ནི་ཁུར་ཚོ་ཚེ་འཕོས་ནས། ཨ་ནི་ག་རེ་ཟེར་དགོས་རེད། ད་ལྷ་ཡུལ་ནས་སྐྱེ་བ་བླངས་རེད། ད་ལྷ་ཡུལ་ནས་སྐྱེ་བ་བླངས། དེ་ནས་རིམ་གྱིས་རིམ་གྱིས་ད་ག་རེ་ཟེར་དགོས་རེད་ཟེར་ན། བྱ་གཤོག་པ་དེ་ད་ང་ཚོ་སངས་རྒྱས་པ། ཨོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ནས་དེ་ནས་གང་རེད་ཟེར་ན། ད་ང་ཚོ་ད་ལྟ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོང་རེད། དེ་ནས་ད་དེ་སྟོན་པ་ཐུགས་རྗེ་ཅན་གྱིས་ཡང་དེ་གསུངས་ཡོད་ནི་རེད། བྱ་གཤོག་པ་ནི་ངའོ་ཟེར་ཡོད་ནི་རེད། ད་དེའི་སྐབས་ཀྱི་བྱ་གཤོག་པ་དེ་ད་ལྟ་ང་རེད། དེ་ནས་རི་བོང་དེ་ཤཱ་རིའི་བུ་རེད། ད་སྟོན་པ་གི་འཁོར་གྱི་ད་ཤཱ་རིའི་བུ་ཟེར་གོ་ནོ་དེ། རི་བོང་དེ་སྔོན་མ་གི་རི་བོང་དེ་ད་ལྟ་སྟོན་པའི་འཁོར་གྱི་ད་ཤཱ་རིའི་བུ་གི་སྐྱེ་བ་བཞེས་པ་རེད། དེ་ནས་ད་ལྟ་གི་རི་བོང་ད་གི་འདི་སྤྲེའུ་དེ་ད་སྟོན་པ་ཐུགས་རྗེ་ཅན་གྱི་འཁོར་གྱི་ཨ་ནི་མོའུ་འགལ་གྱི་བུ་ཆེན་མོ་ཟེར་གོ་ནོ་དེའི་སྐྱེ་བ་བཞེས་པ་རེད། དེ་ནས་གླང་པོ་ཆེ་དེ་ཨ་ནི་ད་ལྟ་སྟོན་པའི་འཁོར་ན་ད་ཀུན་དགའ་བོ་ཟེར་སྟོན་པ་གི་ད་ཞབས་ཕྱི་བ་ཟེར་ན། ད་སྟོན་པ་གི་བཟོ་བཞི་བ་བཟོ་ནོ་ཟེར་ན། ད་གང་ལྟར་ཀྱང་ད་སྟོན་པ་ལ་ཧ་ཅང་སྐུ་ཚེ་གང་བོ་ལ་ད་སྟོན་པ་ལ་ཞབས་ཕྱི་སྒྲུབ་ཡིན་འདུག་ནོ་ཨ་ནི་ཀུན་དགའ་བོ་གི་སྐྱེ་བ་བླངས་པ་རེད། འོ་ད་དེ་འདྲའི་གི་ད་འདི་ཡིན་རྒྱུ་མཐུན་པ་སྤུན་བཞི་ཟིག་བཏང་ན་ཡང་སྟོན་པ་ཐུགས་རྗེ་ཅན་གི་ད་རྣམ་ཐར་ཟིག་རེད། དེ་ཡིན་ཙང་ད་ད་ལྟ་ང་ཚོ་ཡིན་གྱི་ན་ར་ཡང་ཅིག་མཐུན་པ་སྤུན་བཞི་དང་འདི་ཚོ་གི་བར་དེ་ང་ཚོ་ཅིག་ཡང་ན་ཅིག་ཁྱིམ་ཚང་འདི་ཚོ་བཞག་ཡང་ན་ག་རེ་ཟེར་དགོས་རེད། འདུ་ཁང་དང་འདི་ཚོ་གི་སྒོ་ཚོ་བཞེངས། འོ་དེ་འདྲའི་བྱེད་ཡོད་ནོ་དེ་ཡང་ཧ་ཅང་གི་ད་དགེ་བ་རྒྱུ་མཚན་ཆེན་པོ་རེད། ཕྱོགས་གཅིག་ནས་གང་རེད་ཟེར་ན་ད་ཅིག་ཆ་ཚང་ཅིག་འཆམ་པོ་མཐུན་པོ་ཡོང་དགོས་པ། ད་ང་ཚོ་དགོན་པ་དང་དེ་ཚོའི་ནང་ནས་ཡང་ཅིག་དགེ་འདུན་པ་ཟིག་ཡིན་ན་ཡང་ཅིག་ཐུགས་མཐུན་ཁྲིམས་གཙང་བ་ཟེར་གོ་ནོ་དེ་གི་མཚོན་དོན་ཡང་གལ་ཆེན་པོ་ཟིག་རེད། ཡང་ང་ཚོ་ཁྱིམ་ཚང་དང་འདི་ཚོ་ལ་བཞག་ན་དེ་ཡང་ཅིག་ཁྱིམ་ཚང་དེ་ཚོ་ཡིན་གྱི་ན་ར་ཅིག་འཆམ་པོ་མཐུན་པོ། འོ་ད་ཡོང་ཡག་གི་འོ་དེ་འདྲའི་གི་ཅིག་ག་རེ་ཟེར་དགོས། ད་རྟེན་འབྲེལ་ཟེར་ན་དེའི་མཚོན་དོན་ཟིག་རེད། དེ་ནས་གང་རེད་ཟེར་ན་ད་ཕྱོགས་གཅིག་ནས་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཨ་ནི་སངས་མ་རྒྱས་པའི་ཡར་སྔོན་གི་ཨ་ནི་རྣམ་ཐར་ཟིག་རེད། ད་ང་ཚོ་སྟོན་པ་ཐུགས་རྗེ་ཅན་གྱི་རྣམ་ཐར་དེ་ལ་སྔོན་སློབ་པ་ལམ་གྱི་གནས་སྐབས་སུ་མཐུན་པ་སྤུན་བཞི། འོ་ད་ཡོང་ཡག་གི་འོ་དེ་འདྲའི་གི་ཅིག་ག་རེ་ཟེར་དགོས། ད་རྟེན་འབྲེལ་ཟེར་ན་དེའི་མཚོན་དོན་ཟིག་རེད། དེ་ནས་གང་རེད་ཟེར་ན་ད་ཕྱོགས་གཅིག་ནས་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཨ་ནི་སངས་མ་རྒྱས་པའི་ཡར་སྔོན་གི་ཨ་ནི་རྣམ་ཐར་ཟིག་རེད། ད་ང་ཚོ་སྟོན་པ་ཐུགས་རྗེ་ཅན་གྱི་རྣམ་ཐར་དེ་ལ་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཡང་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་བླངས་པའི་གི་ཨ་ནི་དེ་འདྲའི་གི་རྣམ་པར་ཐར་བ་དེ་འདྲའི་ཡོད་རེད། འོ་དེ་ཡིན་ཙང་ད་མཐུན་པ་སྤུན་བཞི་གི་ཨ་ནི་ག་སོ་ལོ་རྒྱུས་འདི་ཚོ་སྟེང་ནས་ཅིག་བསམ་བློ་བཏང་ནས། ད་ང་ཚོ་ཅིག་དགེ་འདུན་པ་ཟིག་ཡིན་ན་ཆོག་གི། ཡང་ན་ང་ཚོ་ཅིག་གྲོང་བ་ཟིག་ཡིན་ན་ཆོག་གི། ད་ཕྱོགས་གང་ཟིག་ནས་ཡིན་གྱི་ན་ར་ད་ངོ་མ་ཅིག་གཅིག་གཅིག་ལ་ད་འཆམ་མཐུན་ཟེར་གོ་ནོ་མཐུན་སྒྲིལ་ཟེར་གོ་ནོ་འདི་ད་ཧ་ཅང་གི་ད་གནད་འགག་ཆེན་པོ་གལ་ཆེན་པོ། འདི་ཆོས་དང་ཡང་མཐུན་པ། ཨ་ནི་འཇིག་རྟེན་དང་ཡང་མཐུན་པ། དེ་མོ་རེད། ད་ཆོས་དང་མཐུན་པ་དེ་ད་ལྟ་གོང་ནས་བཤད་གོ་ནོ་གི་སྟོན་པ་གི་རྣམ་ཐར་དང་མཐུན་པ། སྟོན་པ་ཐུགས་རྗེ་ཅན་གྱི་ཁོང་གི་སློབ་པ་ལམ་གྱི་གནས་སྐབས་ནས་བཟུང་སྟེ་ད་དེ་འདྲས་བྱས་ནས་ཐ་ན་སྲོག་དུད་འགྲོ་གི་སྐྱེ་བ་བླངས་པ་དེའི་སྐབས་སུ་ཡིན་གྱི་ན་ར་ཡང་འཆམ་མཐུན་དང་ཨ་ནི་བྱམས་བརྩེ་གི་གནས་ནོ། འོ་དེ་འདྲའི་གི་སྟེང་ནས་ད་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ། འོ་འདིའི་རྒྱུ་འགྲོ་འོ་ནོ། འོ་འདིའི་སྟེང་ནས་ཡང་བསམ་བློ་ཞིབ་ཏུ་བཏང་བ་ཡིན་ན། ད་དངོས་གནས་དྲང་ནས་འོ་ཆོས་ཀྱི་ཕྱོགས་ནས་བསམ་བློ་བཏང་ན་ར། ཨ་ནི་ཅིག་དགེ་འདུན་པ་ཟིག་ཡིན་ན་དགོན་པ་ཟིག་ཡིན་ན་ར་ཐུགས་མཐུན་པ་དང་ཁྲིམས་གཙང་བ་ཟེར་གོ་ནོ་འདི་གཉིས་ཀ་ད་ཧ་ཅང་གི་ད་གནད་འགག་ཆེན་པོ་ལ་བརྩི་གོ་ནི་རེད། ཅིག་དགོན་པ་ཟིག་ཡིན་ན་ཡང་དེའི་ནང་ནས་ཅིག་ཐུགས་མ་མཐུན། དགེ་འདུན་པ་དེ་ཚོ་ཐུགས་མ་མཐུན་པ། ཨ་ནི་དགེ་འདུན་པ་དེ་ཚོ་ཡིན་གྱི་ན་ར་ད་གཅིག་གཅིག་ལ་བས་ཡང་ན་ཕྲག་དོག་དང་འགྲན་སེམས་དང་འོ་འདི་འདྲའི་གི་སྟེང་ནས་ཅིག་ཐུགས་མ་མཐུན་པ་ཡིན་ན། ཨ་ནི་དགོན་པ་དེའི་ད་ཆོས་འཆད་ཉན་གི་བྱ་བ་ཟིག་ཡིན་ན་ཕྱོགས་གང་ནས་ཡིན་གྱི་ན་ར་ཕྱོགས་གང་ཐད་ནས་ད་ཡར་རྒྱས་འགྲོ་ཐུབ་ནི་མ་རེད། དེ་ག་ད་ང་ཚོ་ནམ་རྒྱུན་ཐུགས་མཐུན་པ་དང་ཁྲིམས་གཙང་བ་ཟེར་གོ་ནོ་འདི་ཅིག་དགོན་པ་ཟིག་གི་ནང་ནས་ཡིན་གྱི་ན་ཧ་ཅང་རྩ་ཆེན་པོ་བརྩི་ནོ། ཐ་ན་ཅིག་དགེ་བསྐོས་ཟིག་གི་ཡིན་གྱི་ན་ར་ང་ཚོ་ཅིག་ གྲྭ་བ་དགེ་འདུན་པ་དེ་ཚོ་ལ་ཅིག་མ་ལ་ཚོགས་འདུམ་འདྲ་དེ་འདྲ་བཏང་བ་ཡིན་ན་ར་དགེ་འདུན་ཐུགས་མཐུན་ཁྲིམས་གཙང་བ་ཟེར། ངེས་པར་དུ་དགོས་ནི་རེད། དེ་ནས་ཆོས་འདུལ་བའི་བཅས་ཁྲིམས་དང་མཐུན་པ། དགེ་འདུན་གྱི་ནང་ཁྲིམས་དང་མི་འགལ་བ་ཟེར། ད་དེ་ཧ་ཅང་གི་གནད་འགག་ཆེན་པོ་བརྩི་དགོས་ནི་རེད། དེ་ནས་ད་ང་ཚོ་ཅིག་གྲོང་བ་ཟིག་ག་མཚོན་ནས་ཡོང་ན་ཡང་ཅིག་ཁྱིམ་ཚང་ཟིག་ག་མཚོན་ན་ར་ད་ཁྱིམ་ཚང་དེ་ཅིག་འཆམ་པོ་མཐུན་པོ། ཨོ་ད་ངོ་མ་ཅིག་བཟའ་ཚང་ཟིག་ཡིན་ན་ཡང་ཧ་ཅང་གི་ཅིག་འཆམ་པོ་མཐུན་པོ་ཡོང་། དེ་ནས་ཅིག་པའི་ཕ་མ་ཟིག་ཡིན་ན་ར་རང་གི་ཞ་ཡི་དེ་བྱམས་ཀྱིས་བསྐྱངས། ཅིག་ཞ་ཡི་ཟིག་ཡིན་ན་ཡང་རང་གི་ཕ་མ་དེ་ལ་ཡ་ར་གུས་བཀུར་ཡེད། བརྩི་བཀུར་ཡེད། ད་ཁྱིམ་ཚང་ཟིག་གི་ནང་ནས་ཡིན་གྱི་ན་རང་གི་ཕ་མ་ལས་གལ་ཆེ་བ་ཟིག་ད་ཞ་ཡི་དེ་ཚོ་ཡིན་གྱི་ན་ར་ད་ཕ་མ་ལས་གལ་ཆེ་བ་ཟིག་མེད་གི་མོ། དེ་ག་ར་ད་ཕ་མ་ལ་བྱམས་སྐྱོང་། ཕ་མ་ལ་གུས་བཀུར་ཡེད། ཕ་མ་ལ་བརྩི་བཀུར་བྱེད། ཕ་མ་ཟིག་ཡིན་གྱི་ན་ར་རང་གི་བུ་ཕྲུག་དེ་ལ་ད་ཨ་ནི་གཉོར་སྐྱོང་ཡེད། བྱམས་སྐྱོང་ཡེད། འོ་འདི་ཟིག་བྱས་ནས་ཁྱིམ་ཚང་དེ་དེ་འདྲ་ཞིག་བྱས་པ་ཡིན་ན་ཨ་ནི་ཁྱིམ་ཚང་དེ་ཡང་ཅིག་བཀྲ་ཤིས་པ། ཨ་ནི་ག་རེ་ཟེར་དགོས། ཧ་ཅང་གི་ཕུན་སུམ་ཚོགས་པ། འོ་དེ་འདྲ་ཟིག་ཡོང་ཐུབ་གི་ཡོད་ནི་རེད། དེ་ནས་ང་ཚོ་ཆེ་ས་ནས་ད་ཧ་ར་ཆེ་རུ་བཏང་ན་ཨ་ནི་ཅིག་ཁྱིམ་མཚེས་གཡས་གཡོན་ཡིན་ན། ཡང་ན་ག་རེ་ཟེར་དགོས་རེད་ཟེར་ན་རང་གི་རུ་སྡེ་བ་ཚོ་བ། རང་གི་ཅིག་ག་རེ་ཟེར་དགོས་རེད་ཟེར་ན་མི་རིགས། དེ་ནས་རང་གི་རྒྱལ་ཁབ། ཡང་ན་ཅིག་པའི་རྒྱལ་ཁབ་གཞན་པ། འོ་ན་ཐ་ན་ཆེ་ས་ནས་བཤད་ན་ཨ་ནི་འཛམ་གླིང་གི་སྟེང་ནས་ཡིན་གྱི་ན་ར་འཛམ་གླིང་ཞི་བདེ་ཟེར་གོ་ནོ་འདི་གཙོ་བོ་མཐུན་སྒྲིལ་རེད། མི་རིགས་ཕན་ཚུན་གྱི་བར་མཐུན་སྒྲིལ་བྱེད། ཨོ་རྒྱལ་ཁབ་ཀྱི་ཕན་ཚུན་གྱི་བར་མཐུན་སྒྲིལ་བྱེད། ཨོ་འདི་འདྲ་བྱས་ཡོང་ན་ཨ་ནི་ངོ་མ་ཅིག་ད་འཇིག་རྟེན་ན་བཀྲ་ཤིས་པ་ལོ་ལེགས་པ་ཟེར་གོ་ནོ་འདི་ཡོང་ཐུབ་གོ་ནི་རེད། ཨོ་དེ་མ་ཡིན་ད་དང་དང་ཡིན་ད་འཆམ་མཐུན་འདི་མེད་སོང་ན། མཐུན་སྒྲིལ་འདི་མེད་སོང་ན་ད་འཇིག་རྟེན་ན་ད་བཀྲ་མི་ཤིས་པ་ད་འདྲ་མི་འདྲ་ཡོང་གོ་ནི་རེད། དེ་དང་ན་ད་འདི་ཚོ་ཡིན་གྱི་ན་ད་ཧ་ཅང་གི་ཚོ་ཅིག་ང་ཚོ་ཅིག་གྲྭ་བ་ཡིན་ན་གྲོང་བ་ཡིན་ན། ཡང་ན་རང་གི་བོད་མི་རིགས་ཟིག་ཡིན་ན། ཡང་ན་མི་རིགས་གཞན་པ་ཟིག་ཡིན་ན། ཕྱོགས་གང་ཟིག་ག་བསམ་བློ་བཏང་ན་ར་ད་འཆམ་མཐུན་ཟེར་གོ་ནོ། གཅིག་གཅིག་ལ་བྱམས་ཀྱིས་སྐྱོང་རྒྱུ། གཅིག་གཅིག་ལ་བརྩི་བཀུར་བྱེད་རྒྱུ། ངོ་མ་ཅིག་ཁ་ནས་ཅིག་པའི་ཁྱོད་བདེ་མོ་ང་བདེ་མོ་ཟེར་བ་ཙམ་མ་ཡིན་པ་སེམས་ཀྱི་སྟེང་ནས་ད་གཅིག་གཅིག་ལ་བརྩེ་བ། གཅིག་གཅིག་ལ་བྱམས་བརྩེ་ཡོད་རྒྱུ། འདི་ད་ཧ་ཅང་གལ་ཆེན་རེད། ང་ཚོ་སངས་རྒྱས་ཀྱི་ད་གསུང་གི་ནང་ན་ར་ནམ་རྒྱུན་འདི་རེད། སྨོན་ལམ་རྒྱག་གོ་ནི་སྐབས་སུ་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ་དང་། བདེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཟེར་དེ་སྨོན་ལམ་རྒྱག་ན་འདི་རེད། སྨོན་ལམ་རྒྱག་གོ་ནི་སྐབས་སུ་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ་དང་། བདེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཟེར་དེ་སྨོན་ལམ་རྒྱག་གོ་ནི། དེ་ཚོ་ཡིན་གྱི་ན་ར་འཇིག་རྟེན་ན་བདེ་བ་དང་ལེགས་པ་ད་ཅི་འདོད་ཐམས་ཅད་ཀུན་འགྲུབ་རྒྱུ་འདི་གང་རེད་ཟེར་ན་ད་རང་སྨོན་ལམ་བཏབ་ནི་ཙམ་ཟིག་གིས་འགྲུབ་རྒྱུ་ད་དཀའ་ལས་ཁག་པོ་རེད། ད་ངོ་མ་དོན་དངོས་ཀྱི་འཇིག་རྟེན་ན་བདེ་བ་དང་ཕུན་སུམ་ཚོགས་པ་ཟིག་ཡོང་དགོས་ན་ཨ་ནི་འཇིག་རྟེན་འདི་ནས་ཡིན་གྱི་ན་ར་ད་འཆམ་མཐུན་མཐུན་སྒྲིལ་ཟེར་བ་དེ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་ཟེར་བ་འདིའི་སྟེང་ནས་ད་འབད་པ་བྱས་ན། ཨ་ནི་འཇིག་རྟེན་ན་ད་བཀྲ་ཤིས་བདེ་ལེགས་འབྱུང་གི་ཡོད་ནི་རེད། ད་གི་ཟིག་ཅིག་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ་ཟེར་གོ་ནོ། འདི་འདྲའི་གི་ད་འཇིག་རྟེན་གི་ནང་བཅུད་ཀྱི་སེམས་ཅན་འདི་ཚོ་ལ་འཆམ་མཐུན་ཡོང་ན་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་འདི་ཚོ་ལ་ར་ད་བཀྲ་མི་ཤིས་པ་དེ་འདྲ་ཡོང་གི་མ་རེད། ད་དེ་མིན་ན་ད་ངས་ད་ང་ཚོ་ཅིག་འཇིག་རྟེན་ནས་ཨ་ནི་ཅིག་ཁྱིམ་ཚང་ཟིག་ཡིན་ན། ཡང་ན་ཅིག་རུ་སྡེ་བ་ཚོ་བ་ཡིན་ན། ཡང་ན་མི་རིགས་ཟིག་ཡིན་ན། ཡང་ན་རྒྱལ་ཁབ་ཟིག་ཡིན་ན། ད་ནང་ཕན་ཚུན་གི་བར་ར་ཅིག་འགལ་བ་འོ་དེ་འདྲས་བྱུང་བ་ཡིན་ན། ཨ་ནི་ང་ཚོ་འབད་པ་ཆི་མོ་ཟིག་བྱས་ན་ར་ད་འཇིག་རྟེན་གི་རྒུད་པ་ཟེར་གོ་ནོ་འདི་ད་མི་འདོད་པ་འདི་ད་ཐོག་ཏུ་ཡོང་གོ་ནི་རེད། དེ་གང་རེད་ཟེར་ན་ང་ཚོ་ནམ་རྒྱུན་དེར་མོ་འཇིག་རྟེན་ན་ནད་ཡམས་འཁྲུག་རྩོད་མུ་གེ་ཐན་པ་ཚ་སེར་ཁ་བ་འབུ་སྲིན་ཟེར་ད་འཇིག་རྟེན་གྱི་བཀྲ་མི་ཤིས་པ་གི་རིགས་མང་ང་ཟིག་བཤད་གོ། དེ་ཐམས་ཅད་ཡིན་གྱི་ན་ར་ང་ཚོ་འཇིག་རྟེན་འདི་གནས་ནོ་གི་སེམས་ཅན་འདི་ཚོ་གི་ད་བསམ་པ་ངན་པ། འོ་དེའི་སྟེང་ན་ད་གཅིག་གཅིག་ལ་ད་འཆམ་མཐུན་མ་ཡོང་བ། དེ་ནས་གཅིག་གཅིག་ལ་ད་ཅིག་འགྲན་སེམས་ཕྲག་དོག་ཞེ་སྡང་། འོ་འདིའི་དབང་དུ་སོང་ནས་ད་འཇིག་རྟེན་ན་ད་བཀྲ་མི་ཤིས་པ་ད་ལོ་རེ་ལོ་རེ་ད་ཡོང་རྒྱུ་རེད། ད་ཁ་སང་དེ་རིང་འདི་ང་ཚོ་འཛམ་གླིང་གི་སྟེང་ན་དམག་འཁྲུག་རྒྱག་གོ་ནོ། རྒྱལ་ཁབ་སོ་སོ་གི་བར་ན་དམག་འཁྲུག་རྒྱག་གོ་ནོ་འདི་རིགས་ཐམས་ཅད་ཆི་ལ་འཁྲུག་གོ་ནི་རེད། འདིའི་རྩ་བ་འདི་གང་ལ་ཐུག་གི་བསྡད་ཡོད་ནི་རེད་དུ་ཟེར་ན། ད་འཇིག་རྟེན་གྱི་སེམས་ཅན་ཐམས་ཅད་ཀྱི་སེམས་མ་རུང་བ། ཨ་ནི་སེམས་ཀྱི་ཉོན་མོངས་པ་བདག་མ་ཐུབ་པ། དེ་ནས་གཅིག་གཅིག་ལ་ད་འགྲན་སེམས་ཕྲག་དོག་ད་ངོ་མ་ཅིག་ཉོན་མོངས་ཀྱི་དབང་དུ་སོང་ནས་ང་ཚོ་ཆོས་ཀྱི་ནང་ན་གསུང་གོ་ནོ། རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་ཀྱི་དབང་དུ་སོང་ནས་ད་ཨ་ནི་ཉོན་མོངས་དེ་ཁ་དར་ཡོང་ནས་སྐབས་སུ། ཨ་ནི་ང་ཚོ་ཞིག་རྒྱལ་ཁབ་ཕན་ཚུན་གྱི་བར་ཡིན་ན་མི་རིགས་ཕན་ཚུན་གྱི་བར་ད་མི་གསོད་ཁྲག་སྦྱོར་གྱི་ད་བྱ་བ་འདྲ་མི་འདྲ་ཟིག་ད་ཡོང་གོ་ནི་རེད། དེ་ག་ར་ད་ང་ཚོ་དངོས་གནས་དྲང་གནས་ཡིན་གྱི་ན་བསམ་བློ་ཞིབ་ཏུ་བཏང་ན་མཐུན་སྒྲིལ་ཟེར་གོ་ནོ། ངས་ནམ་རྒྱུན་དེ་ག་ཟེར་གི་ཡོད། སྤྱིར་བཏང་མཐུན་སྒྲིལ་ཟེར་བ་དེ་མཐུན་ཟེར་བ་དེ། རང་ཁ་ནས་གཅིག་གཅིག་ལ་ད་ཁྱོད་བདེ་མོ་ང་བདེ་མོ་ཟེར་གོ་ནོ་ཁ་མཐུན་པ་ཙམ་མ་ཡིན་པ། ཁོག་མཐུན་པ། ཁོག་མཐུན་པ་དེ་ཡང་ཆི་ཟིག་ཡོང་དགོས་རེད་ཟེར་ན། ངོ་མ་གཅིག་གཅིག་ལ་ང་ཚོ་ཆོས་ཀྱི་སྟེང་ནས་བསམ་བློ་བཏང་བ་ནང་བཞིན་བསམ་བློ་བཏང་བ་ཡིན་ན། ད་གཅིག་གཅིག་ལ་ངོ་མ་གཅིག་འཇིག་རྟེན་འདིའི་སྟེང་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སེམས་ཅན་སུ་ཟིག་ཡིན་ན་ར་རང་གི་དྲིན་ཆེན་ཕ་མར་མ་གྱུར་བ་གཅིག་ཀྱང་མེད་ནོ། དེའི་སྟེང་ནས་ད་བྱམས་སྙིང་རྗེའི་རྩ་བ་བཟུང་ནས་ད་སེམས་ཀྱི་སྟེང་ནས་ད་མཐུན་པོ་ཡོང་དགོས་བ། དེ་ནས་གང་རེད་ཟེར་ན། སྒྲིལ་ཟེར་གོ་ནོ་དེ། མཐུན་སྒྲིལ་ཟེར་གོ་ནོ། སྒྲིལ་ཟེར་ན་ཆི་རེད་ཟེར་ན། བྱ་བ་གང་ཟིག་སྒྲུབ་ན་ར་ཧ་ནི་གི་དེའི་སྟེང་སྟོབས་ཤུགས་གཅིག་སྒྲིལ་ཡིན་ནི། འོ་དེ་གས་སོང་ན་ད་ང་ཚོ་ཅིག་མཐུན་པོ་དང་འཆམ་པོ་དེ་མི་ཡོང་བ་རྒྱུ་མཚན་ཡོད་པ་མ་རེད། དངོས་གནས་དྲང་གནས་ཡང་དེ་མིན་ན་དཔེར་ན་ང་ཚོ་ཆོས་དང་མཐུན་པའི་བསམ་བློ་མ་བཏང་བ་ཡིན་ན་ར། འོ་སེམས་ཅན་སུ་ཟིག་ཡིན་ན་ར་རང་རང་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། དེ་ཡིན་ཙང་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་བདེ་སྐྱིད་ཟིག་འདོད་གོ་རེད། ངས་ཡིན་ན་ང་རང་བདེ་སྐྱིད་འདོད་གོ་རེད། ཧ་ནི་བསམ་པ་གཅིག་རེད་བསམ་པའི་སྟེང་ནས་གཅིག་གཅིག་ལ་བཟོད་བསྲན་བྱེད་ཐུབ་པ་ཡིན་ན། ཡང་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ད་མི་རིགས་དང་། ཡང་ན་རྒྱལ་ཁབ་དང་། ཡང་ན་སོ་སོའི་ཆོས་ལུགས་མི་གཅིག་པ་ཟིག་ཡིན་ན་ར། ད་དེའི་སྟེང་ང་ཅིག་ཕྲག་དོག་དང་འགྲན་སེམས། ཡང་ན་ཅིག་མི་མཐུན་པ་དེ་ཚོ་ད་ཡོང་དགོས་པ་གི་ད་རྒྱུ་མཚན་ཡོད་མ་རེད། འོ་དེ་འདྲའི་གི་སྟེང་ནས་ད་བསམ་བློ་ཞིབ་ཏུ་བཏང་ནས། ད་ང་ཚོ་ཆ་ཚང་གི་ད་ཅིག་མཐུན་པ་སྤུན་བཞི་གི་ལོ་རྒྱུས་འདི་སྟོན་པ་ཐུགས་རྗེ་ཅན་གྱི་རྣམ་ཐར་ཡིན་པ། སྟོན་པ་ཐུགས་རྗེ་ཅན་ད་སློབ་པ་ལམ་གྱི་གནས་སྐབས་ཟེར་ན་ཁོང་གི་ཨ་ནི་རྣམ་ཐར་ཡིན་པ། འདི་གང་རེད་ཟེར་ན། ད་དེ་འདྲའི་གི་སྟེང་ནས་སྔོན་མ་དེ་འདྲའི་སྲོག་ཆགས་དུད་འགྲོ་ཡིན་པའི་སྐབས་སུ་ཡང་དེ་འདྲའི་གི་འཆམ་མཐུན་གྱི་སྒོ་ནས་གནས་པ་ཡིན་ཙང་། ཨ་ནི་དེའི་འབྲས་བུ་ལ་ཨ་ནི་མྱི་ཚེ་དེ་ལ་ཁོ་རང་ཚོའི་ཚེ་དེ་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ལྡན་པ། དེ་ནས་ཚེ་འཕོས་ནས་ཡང་ག་རེ་ཟེར་དགོས་རེད་ཟེར་ན། ལྷ་ཡུལ་དུ་སྐྱེ་བ་བླངས་པ། དེ་ནས་ཡང་རིམ་གྱིས་རིམ་གྱིས་སྟོན་པ་ཐུགས་རྗེ་ཅན་སངས་རྒྱས་པ་དེའི་ཚེ་ན་ཡང་ཨ་ནི་གཞན་པ་དེ་ཚོ་ཁོ་རང་གི་འཁོར་ཞབས་ཕྱི་གི་སྐྱེ་བ་བླངས་པ། འོ་འདི་འདྲ་གི་སྟེང་ལ་བསམ་བློ་བཏང་ན། ད་འོ་མཐུན་སྒྲིལ་ཟེར་བ་དེ་སྟོབས་ཟེར་བ་དང་། གཅིག་གཅིག་ལ་ཆེ་བཀུར་ཆུང་བྱམས་ཟེར་བ། འོ་གཅིག་གཅིག་ལ་བྱམས་བརྩེ་ཟེར་བ་འདི་ད་མཐར་ཐུག་གི་བདེ་སྐྱིད་ཀྱི་ད་རྩ་བ་ཡིན་པ་ད་ང་ཚོ་ཆ་ཚང་གི་ངོས་ཟིན་དགོས། དེ་ཡིན་ཙང་ད་འདིའི་སྟེང་ནས་ད་བསམ་བློ་ཞིབ་ཏུ་བཏང་ནས། ད་ང་ཚོ་ཡིན་གྱི་ན་ར་འོ་ཅིག་པས་ད་ཆེ་པོ་ཆེ་པོ་ཟིག་ཉམས་ལེན་བྱེད་གི་ཡོད། ད་ཧ་ལས་པ་ཟིག་ང་ཚོ་ཅིག་པས་ཁ་ཏོན་དགེ་སྦྱོར་ཡེད། ད་པས་ལུས་གི་ཕྱག་འཚལ་རྒྱུ། ངག་གི་ཁ་ཏོན་འདོན་རྒྱུ། སེམས་ནས་སྒོམ་རྒྱག་རྒྱུ། ད་འདི་མོ་གི་ཆེས་ཆེ་པོ་སྒྲུབ་དགོས་ནི་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་ཡིན་གྱི་ན་ར་ཅིག་ཆུང་ས་ནས་བསམ་བློ་བཏང་ནས་ཉམས་ལེན་ཟིག་ཡིན་ན་ར། ང་ཚོ་ཆུང་ས་ནས་བསམ་བློ་བཏང་ནས་ཉམས་ལེན་བྱས་ནས། དེ་ནས་རིམ་གྱིས་རིམ་གྱིས་ད་ཡར་ཆེ་ས་ནས་ཉམས་ལེན་བྱས་ན་ད་ཕུན་སུམ་ཚོགས་པ་ཡོང་ཐུབ་གོ་ནི་རེད། འོ་དེ་ཡིན་ཙང་འདིའི་སྟེང་ནས་ད་ངས་དེ་རིང་ཡིན་གྱི་ན་ར་ཡང་ཅིག་སོ་སོ་གི་བསམ་པ་ཀུན་སློང་རྣམ་དག་གི་སྟེང་ནས་ཅིག་མང་ཚོགས་རྣམ་པ་ཚོ་ཡིན་ན་ར་འོ་ད་ཅིག་འདི་འདྲའི་གི་སྟེང་ནས་ད་ནམ་ཡིན་ན་བསམ་བློ་རེ་བཏང་ནས། འོ་དེ་འདྲའི་བྱས་པ་ཡིན་ན་རང་བདེ་བ། གཞན་བདེ་བ། རང་གི་ཚེ་འདི་ལ་སྐྱིད་པོ་ཡོང་ཐུབ་ཡ། ཚེ་ཕྱི་མ་ནས་སྐྱིད་པོ་ཡོང་ཐུབ་ཡ། འོ་འདི་འདྲའི་གི་ད་ཧ་ཅང་གི་གལ་ཆེན་ཡིན་ནི་རེད། དེ་ཡིན་ཙང་ཡང་མཐུན་པ་སྤུན་བཞི་གི་ལོ་རྒྱུས་ཟེར་ན། སྟོན་པ་ཐུགས་རྗེ་ཅན་གྱི་རྣམ་ཐར་ཟེར་ན། འདིའི་སྟེང་ནས་ད་ངས་ཁ་བརྡ་མདོར་བསྡུས་ཟིག་བྱས་ནོ་དེ་ཡིན། དེ་དང་ན་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ར་ད་ང་ཚོ་ད་དེ་ཁ་སང་དེ་རིང་གི་ན་མཐུན་པ་སྤུན་བཞི་གི་རྣམ་ཐར་འདི་ ཨ་ནི་ག་རེ་ཟེར་དགོས་སྟོན་པ་ཐུགས་རྗེ་ཅན་གི་ཨ་ནི་འདུལ་བ་གི་བཀའ་འགྱུར་གི་ནང་ན་ཡིན་ན་འདུལ་བ་གི་གཞུང་དེ་ཚོའི་ནང་ན་ཨ་ནི་མཐུན་པ་སྤུན་བཞི་གི་ལོ་རྒྱུས་འདི་གསུངས་ཡོད་ནི་རེད། འོ་དེ་དང་ན་རྣམ་པ་ཚོ་ཚང་མ་གི་ཡིན་གྱི་ན་ར་དེ་ཅིག་མཁྱེན་གི་ཞིག་གི། འོ་འདིའི་སྟེང་ནས་ད་ཆ་ཚང་གི་བསམ་བློ་རེ་བཏང་ནས། རང་གི་བསམ་བློ་གོ་རྟོགས་རེ་སད་ནས། ད་རང་རང་གི་ཡིན་གྱི་ན་ར་འོ་ད་སེམས་ལས་ཡོད་པ་ཤེས་ནས། ད་ག་རེ་ཟེར་དགོས་རེད་ཟེར་ན་མཐུན་སྒྲིལ་ཟེར་གོ་ནོ། འོ་ཆེ་བཀུར་ཆུང་བྱམས་ཟེར་གོ་ནོ། ད་འདི་འདྲ་གི་སྟེང་ནས་ད་རང་རང་གི་ཡིན་གྱི་ན་ར་ཡང་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པར་སེམས་ཀྱི་སྟེང་ནས་ཉམས་ལེན་འདི་བྱེད་ཐུབ་ན་ད་ཧ་ཅང་ཡག་པོ་རེད་བསམ་པ་དེ་འདྲའི་ཞིག་གི་སྒོ་ནས་ད་ཞུས་པ་ཡིན། དེ་ཡིན་ཙང་མང་ཚོགས་སུ་ཟིག་གི་ཡིན་ན་ར་ཡང་དེ་ཅིག་བསམ་བློ་རེ་གཏང་རྒྱུ་རང་གི་རེ་བ་ཡིན། ཨ་ནི་ཚང་མ་བཀའ་དྲིན་ཆེ་ཟེར་རྒྱུ་འོ་ད་དེ་ཡིན། Thanks for watching.